རིན་པོ་ཆེ། ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་དག་ག་རེ་གང་ཡིན་ལབ་ན། ཨ་ནི་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད་ཡ། ཉེ་ཆར་རང་ང་འདི་ག་སྦིར་ལ་ཨ་ནི་ང་ཚོ་ལྟད་མོ་འཁྲབ་ག་འདུག་འགྲོ་རེད། ད་པྲོ་ཇེཀ་ལས་རོ། ཨ་ནི་ལྟད་མོ་འཁྲབ་ག་འགྲོ་བྱེད་མི་འདོད། ཨ་ནི་པྲོ་ཇེཀ་འདི་སྒང་ལ་འགྲེལ་བཤད་རུ་རྒྱག་ན་མི་འདོད། པྲོ་ཇེཀ་འདི་ད་འདི་རེད། ད་ང་ཚོ་འདི་ས་སྐྱ་གདུང་སྲས་རིན་པོ་ཆེ་ཨ་བི་རིན་པོ་ཆེ་རོ། ཨ་བི་རིན་པོ་ཆེ་ཁོང་གི་འདུག་ཅིག་ཨ་ནི་ད་དེ་ང་ཚོ་དེ་བརྙན་མཉམ་དུ་མི་འདོད། ག་ལ་བར་ད་ལྟད་མོ་འདྲ་བཟོས་བྱེད་མི་འདོད། ལྟད་མོ་ཅིག་བཟོས། ཨ་ནི་སྒྲུང་ཅིག་བཟོས་བྱེད་མི་འདོད། དེའི་བརྒྱུད་ནས་མི་འདོད། ཨ་ནི་ག་རེ་ཟ་ནང་ཆོས་གསུང་ཡས་ཅིག་ཡོད་ར། ཁོང་གིས་ནམ་རྒྱུན་ནས་ཁོང་གིས་འདྲ་མང་པོ་བཟོས་ཡོད་རེད། བརྙན་ཐུང་མང་པོ་བཟོས་ཡོད་རེད་ཡ། ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད་ཡ། ལྟད་མོ་མང་པོ་བཟོས་ཡོད་རེད་ཡ། ཨ་ནི་འདི་ག་ཅིག་བཟོ་དགོས་རེད་ན། ཁོང་གིས་དེ་ག་ལ་བར་ད་དེང་སང་གི་དུས་ཚོད་ལ་ཡ། ད་བད་ཁོ་ར་ཡང་ནང་ཆོས་གཙང་མ་གཙང་རྐྱང་འདུག་ཅིག་ངོ་སྤྲོད་བྱེད་ན་ཡང་མི་དེ་ཚོ་ཉོབ་སྣང་དང་འདྲ་བྱེད་རོགས། དུས་ཚོད་ལ་དཔག་པའི་རོགས། བརྙན་ཐུང་འཁྲབ་མཁན་དེ་ཚང་མ་མི་འདོད། བརྙན་ཐུང་འཁྲབ་མཁན་ཆ་ཚང་བོད་པ་ཡུ་ཊུབ་པར་ད་ག་ལ་བར་ད་ནམ་རྒྱུན་ནས་ད་ག་ལ་ཡོད་ད། སབ་སི་ཀ་རའི་བར་མང་པོ་ཡོད་ཀྱི། མཐོ་བོ་ཡོད་ཀྱི། ད་བཙན་བྱོལ་ནང་ལ་མཐོ་བོ་ཡོད་ཀྱི་རྐྱང་རྐྱང་རེད། ད་མང་ཅིག་ད་ང་རང་སྤུས་ཅིག་མི་འདོད། ཚང་མ་མཐོ་བོ་ཡོད་ཀྱི་རྐྱང་རྐྱང་། ང་རང་འདུག་ཅིག་ལས་ཀ་བྱེད་གོ་སྐབས་དེ་ག་འདྲ་ཐོབ་རེད་དྲན་གྱི་འདུག་ལེ། ཨ་ནི་ཨ་ཚེ་དཔལ་དང་རིན་པོ་ཆེ་ཁོ་རང་གཉིས་འདུག་ཅིག་ཁོང་ཚོ་དེ་ཨ་ཚེ་དཔལ་རིན་པོ་ཆེ་སྤུན་ཀྱག་འགྲོ་དུས། ཨ་ནི་ཨ་ཚེ་དཔལ་གྱིས་འདུག་ཅིག་ངེད་ཀྱི་མིང་དེ་ཨ་ཚེ་དཔལ་གྱིས་འདུག་ངོ་སྤྲོད་བྱེད་ཀྱི་འདུག་འདྲ་རེད་ཤག་ཨ་ནི་ཨ་ཚེ་དཔལ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡ་རོ། རིན་པོ་ཆེ་གི་པྲོ་ཇེཀ་བྱས་དེ་ང་རང་གི་ད་ཌྲིམ་པྲོ་ཇེཀ་འགྲོ་བཞིན་ཡིན་རོ། ཨ་ནི་ང་རང་བརྙན་ཐུང་བརྙན་ནང་སླེབས་ད་ང་རང་དགའ་སྐྱོ་ཡོད་ལ་འགྲོ་གི་རེད། ད་བད་ཁོ་ར་ང་རང་གི་དབྱིངས་འགྲོ་རེད་རོ། ཨ་ནི་འདི་སྒང་ལ་གོ་སྐབས་མ་རག་ན་རོ། ད་གོ་སྐབས་རག་མ་རག་ལབ་དེ་རོ། ཨ་ནི་ཨ་ཚེ་དཔལ་གྱི་བརྒྱུད་ནས་འདུག་གོ་སྐབས་རག་སོང་། ཨ་ནི་ད་ག་ནང་བཞིན་རིན་པོ་ཆེ་གི་བྷི་ལེ་སིང་དེ་ཐོབ་སོང་རོ། པྲོ་ཇེཀ་དེ་ཧ་ལས་པའི་ཡག་པོ་གྲུབ་སོང་། ཨ་ནི་གཙོ་བོ་གཅིག་ཨ་ཚེ་དཔལ་བྱེད་རོ། ཨ་ནི་གཙོ་བོ་གཞན་པ་དེ་སུ་རེད་ལབ་ན། ངེད་ཀྱི་ཅིག་བརྙན་ཐུང་གཟིགས་མཁན་ཆ་ཚང་། ངེད་ཀྱི་ཚོགས་ཞུགས་གནང་མཁན་ཆ་ཚང་། ང་ལ་རྒྱབ་སྐྱོར་བྱེད་མཁན་ཆ་ཚང་ཡོད། ངེད་ཀྱི་བརྙན་ཐུང་ད་ལྟ་གཟིགས་བསྡད་མཁན་ཡོད་ར། ཁྱེད་རང་ཚང་མའི་དྲིན་ཆེན་ཡིན་ལབ་རོ། ཨ་ནི་པྲོ་ཇེཀ་འདི་འདྲ་འདི་ལྟ་བུ་ད་བྱེད་རག་དེ་ང་རང་གི་བསོད་ནམས་རེད་དྲན་འདུག་དྲང་པོ་ཤོད་ར། ངའི་རྣ་བའི་ཡུལ་ན་འདི་ཤར་མ་མྱོང་ར། རིན་པོ་ཆེ་གི་བརྙན་ཐུང་ནང་ང་འདུག་འཛུལ་རེག་གི་རེད། འཛུལ་ཞུགས་བྱེད་རེག་གི་རེད་དྲན་བྱེད་མི་འདུག་ངེད་ཀྱི་ད་ལྟ་རྣ་བའི་ཡུལ་ན་དྲན་མྱོང་མེད། ད་ངས་ད་ལྟ་བར་དུ་ད། ངེད་ཀྱི་དྲན་མྱོང་ལབ་ན་ངས་རྫུན་མ་བཤད་རྒྱུ་རེད་ད། འོན་ཏེ་གི་ད་ངེད་ཀྱི་ད་གང་རང་གི་བསོད་ནམས་བསགས་ཡོད་ཀྱི་རོ། ཨ་ནི་དེ་རེད་རོ། ཨ་ནི་གཙོ་བོ་དེ་ད་ཁྱེད་རང་ཚོ་དྲིན་ཆེན་རེད། ཁྱེད་རྣམ་པ་ཚོ་དྲིན་ཆེན་རེད། ང་ད་ལྟ་ག་རེ་ཡོད་པ་ཆ་ཚང་ཁྱེད་རང་ཚོ་དྲིན་ཆེན་རེད། ད་འདི་ད་འདི་རེད་རོ། ཨ་ནི་འདི་སྒང་ལ་ད་ང་འདི་བྱེད་དགོས་དྲན་སོང་། ག་ལེ་རེད། ད་ལྟ་རིན་པོ་ཆེ་གི་འདི་ང་ཚོ་གི་ད་ལྟ་ལྟད་མོ་འཁྲབ་རྒྱུ་བརྗོད་རོ། པྲོ་ཇེཀ་འདི་ངས་ད་ལྟ་བར་དུ་གསང་བ་བཞག་ཡིན། ད་ངས་ནམ་ཡང་ལབ་མེད། ད་པྲོ་ཇེཀ་པྲོ་ཇེཀ་ལན་གཅིག་པོ་ལབ་ཡོད་རེད། ད་པྲོ་ཇེཀ་ལབ་ན་ད་ང་ཚོ་གི་བོད་སྐད་ནས་ལབ་ན་ག་འདྲ་འགྲོ་ལེ་རེད། ལས་ཀ་འགྲོ་ལེ་རེད། ད་པྲོ་ཇེཀ་ལབ་ན་ཡ་ལས་གཞི་འགྲོ་ཡ། ལས་གཞི་ཆེན་པོ་ཅིག་ད་ལས་གཞི་འགྲོ་ལེ་ཡོད་དྲན་སོང་། ཁྱེད་རང་ཚོ་མཁྱེན་ན་ད་ད་ང་བརྙན་ཐུང་དེ་ཕོན་ནས་ང་རང་ཁ་པར་ནས་བཟོས་དུས་དུས་མི་འདུག་འདུག་ཁ་ཐུག་ཡ་གུ་གལ་ལྟ་ཡ་མེད་དུས་མི་འདུག་གུ་གལ་ལྟ་ཡ་མེད་དུས། ཨ་ནི་ད་ལྟ་ངེད་ཀྱིས་སྐད་སྒྱུར་བྱེད་ཁག་པོ་ཆགས་ས་རེད་ཡ། དེ་འདྲ་སོང་ཙང་ཁྱེད་རང་ཚོ་མཁྱེན་ན་སྐྱོ་རུ་བྱེད་ར། པྲོ་ཇེཀ་ལ་ང་ཚོ་བོད་སྐད་ནས་ག་རེ་ལབ་དགོས་རེད། ཨ་ནི་བྱས་ཚར་གྲུབ་ཚར་ར། ཡིན་པ་ཡིན་ནའི་ད་ད་ལྟ་བར་དུ་ད་ངེད་ཀྱིས་ལབ་ཡོད་མ་རེད། ད་ངའི་པྲོ་ཇེཀ་འདི་རིན་པོ་ཆེ་གི་པྲོ་ཇེཀ་རེད་ལབ་ནས་ད་ཚང་མ་མཁྱེན་གསལ་ལྟར་ཚང་མས་མཁྱེན་གྱི་ཡོད་ཀྱི་རེད་ཡ། ག་ལབ་དགོས་རེད་ད། ད་རེས་ཉིན་སང་ཉིན་ཐོག་ལ་མི་འདུག་རིན་པོ་ཆེ་གིས་འདུག་སེ་པི་རི་མི་ཡར་བྱས་ཡོད་རེད། མི་འདུག་པི་རི་མི་ཡར་ང་ཚོ་བརྙན་ཐུང་ང་ཚོ་ལྟད་མོ་པྲོ་ཇེཀ་བྱེད་རྒྱུ་བརྗོད། པྲོ་ཇེཀ་འཁྲབ་རྒྱུ་བརྗོད་ར། པྲོ་ཇེཀ་འཁྲབ་རྒྱུ་དེ་པི་རི་མི་ཡར་ལབ་ན་ད་ག་ལབ་དགོས་རེད་ད། ལྟད་མོ་ཆ་ཚང་སྒྲིག་བྱེད་མི་འདུག་ད་ལྟད་མོ་ཆ་ཚང་སྒྲིག་ཚར་ནས་མི་འདུག་སྒྲིག་ཚར་བྱས་སྟོན་རེད་ད། ཨོ་ཕི་ཤལ་ལི་སྟོན་རེད། ག་བ་ལ་འདི་ག་ལ། འདི་པི་རི་མི་ཡར་བྱེད་ལབ་ན་ཨ་བུ་ཀ་མ་གི་ཨ་བུ་ཀེ་ཧྥེ་ལ་ད་རེས་ཉིན་སང་ཉིན་སྤྱི་ཟླ་6་པ་ད་རེས་ཉིན་སང་ཉིན་ཐོག་ལ་འདུག་པི་རི་མི་ཡར་བྱེད་རེད། རིན་པོ་ཆེ་ཁོང་གི་ཕྱག་མཛོད་ཡོད་རོ། ཕྱག་མཛོད་ཀྱིས་ང་ལ་འདུག་ཅིག་ལན་བཞག་ཟེར་རོ། ཨ་ནི་ཁྱེད་རང་ད་ལྟ་ད་རེས་ཉིན་སང་ཉིན་ལ་པི་རི་མི་ཡར་བྱེད་རེད། ཁྱེད་རང་ཡོང་ཐུབ་ན་ཡག་པོ་འདུག་ལབ་བྱས་མི་འདུག་ཨ་ནི་ངེད་ཀྱིས་ཨོ་ཕྱག་མཛོད་ལགས་སྙིང་ཐག་པ་ཐུགས་རྗེ་ཆེ། ང་རང་ཡོད་པ་དང་གཅིག་པ་གཅིག་རྐྱང་ཡིན། ཨ་ནི་བཀྲ་ཤིས་སྨོན་ལམ་ཡོད་ལབ་བྱས་མི་འདུག་ངེད་ཀྱིས་འདུག་ལན་བཞག་ག་ཅི་ན་ང་རང་ལྡི་ལི་ལ་ཡང་ལས་ཀ་མང་པོ་ཡོད་དུས་མི་འདུག་ཡང་མ་ཁོམ་ཙང་། མ་ཁོམ་ནས་མི་འདུག་ཨ་ནི་མ་ཁོམ་ནས་ལོས་ར། མ་ཁོམ་ནས་ཨ་ནི་ང་རང་འདུག་འགྲོ་ཡ་རག་མ་སོང་ར། ང་རང་དཔེ་བློ་ཕམ་པོ་བྱུང་སོང་། ཡིན་པ་ཡིན་ནའི་ད་ཁྱད་པར་མི་འདུག་ར། ང་རང་ཚོས་ད་ང་པབ་ལིག་ང་རང་མི་མང་མཉམ་དུ་ད་ང་རང་སྒུག་ནས་བསྡད་ཡོད་ར། ཅིག་ང་རང་ལས་ཀ་ཡང་བྱེད་ཡོད། ང་རང་ལས་ཀ་དེ་ག་འདྲས་ཆགས་ཡོད་མེད། གྲུབ་འབྲས་དེ་ག་འདྲས་ཐོན་ཡོད་མེད་དེ་ང་རང་སྒུག་ནས་བསྡད་ཡོད། ད་འདི་ད་འདི་རེད་རོ། ཡིན་པ་ཡིན་ན་ད་རིན་པོ་ཆེ་གིས་ད་ལྟ་ང་ཚོ་པྲོ་ཇེཀ་འཁྲབ་ཀྱི་ཡོད་ར། འདི་སྒང་ལ་ཊི་ཟར་བཟོས་སོང་ཤག་ཊི་ཟར་ལབ་ན་ཁྱེད་རང་ཚོ་ད་བརྙན་འཁྲབ་རྒྱུ་ཆུང་ཆུང་ཅིག་མི་འདུག་ད་ཁྱབ་བསྒྲགས་འདྲ་ཆུང་ཆུང་ཅིག་བཟོས་ཚར་ཤག་རོ། ཨ་ནི་ཁྱེད་རང་ཚོ་གཟིགས་རོགས་བྱེད། ད་འདི་སྒང་ལ་ང་ཚོ་ཡ་ལན་བྱེད་ཡིན་ད། རིན་པོ་ཆེ། What's up? ཨ་ཡོ། ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད་ཡོ། ངས་ཅིག་ད་ག་ལེ་རེད། འདི་ནང་ལ་ད་ངེད་ཀྱི་འཁྲབ་ཡས་དེ་ག་རེ་ག་ལ་འཁྲབ་ཡོད་མེད། ངེད་ཀྱི་ད་ཀེ་རེག་ཊར་ལ་ག་ལེ་རེད། ད་ང་ཚོ་བོད་སྐད་ནས་ང་ཚིག་འདང་མ་སོང་། དགོངས་འགལ་མེད་པ་ཞུ་རོགས། ང་རང་ད་འདིར་ད་རྐུ་མ་འགྲོ་ཡོ། རྐུ་མ་གི་རོལ་བྱས། དེ་ཞིག་མི་དེ་སྨྱོ་ཚུགས་ཚུགས་འགྲོ་ཅི་ཡོ། འོ་འདི་འགྲོ། ངེད་ཀྱི་ད་འདིར་ད་འདི་ནང་ལ་ག་རེ་ཟ། ངེད་ཀྱི་འཁྲབ་ཡས་འདི་མི་འདུག་ད་འདིར་ད་མི་རྐུ་མ་ཅིག་འགྲོ་ཡོ། སྨྱོ་ཚུགས་ཚུགས་འགྲོ། ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། ད་ཐུང་ཐུང་ཅིག་གཟིགས་ཡོད་ཀྱི་རེད་ཡོ། ཨ་ནི་འདི་ག་རེ་ཟ། མང་པོ་ཅིག་གིས་ད་ཨ་བུ་ཀརྨ་གི་བི་ལོག་ད་ག་ནང་བཞིན་རྒྱལ་པོ་པྲོ་ཌག་ཤན། ད་ག་ནང་བཞིན་འདི་ཡོད་ར། ག་རེ་ཟ། ཆོས་བཟང་95གི་བི་ལོག་ནས་ཁྱེད་རང་ཚོ་གཟིགས་ཚར་ཡོད་རེད་དྲན་གྱི་འདུག་ཀྱེ་ཀྱེ་ནི་མོ། ཀྱེ་ཀྱེ་ནི་མོ་དང་ཆ་ཚང་གི་ཨ་ནི་བླུགས་ཡོད་རེད་ཡོ། བརྙན་ཐུང་ནང་ལ་ཨ་ནི་ཚང་མས་གཟིགས་ཚར་ཡོད་རེད་དྲན་གྱི་འདུག་མི་འདུག་ངས་ག་ཅི་ག་རེ་ཟ། ང་འཁྲབ་ཡས་འདི་མི་འདུག་ད་འདི། ད་ལྟད་མོ་འདི་ན་ང་རྐུ་མ་རེད། ད་ལྟད་མོ་འདི་ན་ང་རྐུ་མ་རེད་རོ། ཨ་ནི་ཁྱེད་རང་ཚོ་ད་འདི་བྱེད་རོགས་བྱེད་རོགས། ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད། ད་ལྟ་ལྟད་མོ་འདི་རིན་པོ་ཆེན་གྱི་ཁོང་གི་ཨིན་སི་ཊ་གྷ་རམ་ནང་ལ་འདུག་སེ་བླུགས་ཤག་ར། ཊི་ཟར་ཁ་སང་བླུགས་ཤག་ར་བ། ཨ་ནི་མང་པོ་གང་མང་མང་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་ད་ག་ནང་བཞིན་ད་བརྙན་ཐུང་དེ་མགྱོགས་པོ་སླེབས་ཀྱི་རེད་ར། ང་ཚོ་གི་བཟོ་རྒྱུ་ལྟད་མོ་འཁྲབ་རྒྱུ་དེ་མགྱོགས་པོ་སླེབས་ཀྱི་རེད། ཨ་ནི་ཁྱེད་རྣམ་པ་ཚོ་ཨ་ནི་ཐུགས་ལྷོད་ལྷོད་ཅིག་ཞུ་རོགས་བྱེད་ར། ཨ་ནི་ང་ལ་ད་ད་ལྟ་འཁྲབ་སྟོན་འཁྲབ་ཡ་རག་ཡ་དེ་རྒྱུ་མཚན་དེ་སུ་རེད། སུ་ཡི་བཀའ་དྲིན་ལབ་ན། གཙོ་བོ་དེ་ཁྱེད་རང་ཚོ་བཀའ་དྲིན་རེད། ཨ་ནི་ཁྱེད་རང་ཚོ་བཀའ་དྲིན་ལ་བརྟེན་བྱས་ང་ལ་གོ་སྐབས་དེ་ཐོབ་རེད། ཨ་ནི་ང་རང་འགྲོ་ཡིན་ན་ཁྱེད་རང་ཚོ་ནམ་ཡང་ཧ་ལས་ད་གྷ་རན་ཊི་ག་ལེན་མེད་རོ། ཨ་ནི་ལས་ཀ་ག་རེ་བྱེད་ན་ཁྱེད་རང་ཚོ་ལ་ཧ་ལོག་རེད། ད་སྣང་བ་སྐྱིད་པོ་དང་སེམས་པ་སྐྱིད་པོ་བྱ་ཡ་དང་དེ་འདྲས་མ་ཤེས་ད་གཞན་པ་ཁོང་ཁྲོ་ལངས་ཡ་དང་དེ་འདྲས་སྒང་ལ་ངས་སྐད་ཆ་བཤད་མེད་ལ། ད་ང་རང་གི་འདུག་དམ་བཅའ་རོགས་ཅིག་བཞག་ཡིན་རོ། ཁྱེད་རང་ཚོ་གི་ད་སྨོན་ལམ་དང་དེ་འདྲས་ལ་བརྟེན་བྱས་ང་རང་སླེབས་ས་ད་ལྟ་བར་དུ་ང་རང་རྣ་བའི་ཡུལ་ལ་བསམ་མི་དགོས་ས་ཆ་དེ་འདྲས་ལ་སླེབས་ཀྱི་འདུག་རོ། ཨ་ནི། ངས་ལན་ཡིན་རོ། ཁ་སང་ང་རང་ང་དང་བཟའ་ཟླ་གཉིས་ཀྱིས་སྐད་ཆ་བཤད་པར་མི་འདོད། མ་ན་ལི་ལ་འགྲོ་ཡས་ཀྱི་ད་སྦྱིན་བདག་དང་ཆ་ཚང་ཡོད། དམིགས་བསལ་ཡོད་མ་རེད། ད་ཚང་མ་ཁྱེད་རང་ཚོ་རེད་ད་ལོ། ང་ལ་ལྟད་མོ་གཟིགས་བསྡད་མཁན། ང་ལ་རྒྱབ་སྐྱོར་གནང་བསྡད་མཁན། ང་ལ་མ་དགའ་མཁན་ཚང་མའི་དྲིན་ཆེན་རེད། ཨ་ནི་མ་དགའ་མཁན་ལ་ནི་དམིགས་བསལ་ཡོད་མ་རེད། ད་སེ་སྙིང་རྗེ་ད་སྡིག་པའི་ཁྲུས་ཀྱི་ད། སྙིང་རྗེ་ཡོང་གི་རེད། ད་འདི་ཚོ་ཡ། མ་དགའ་མཁན་ལ་ནི་རྦད་ཁོ་ར་སེམས་པ་གཏིང་ནས་མ་དགའ་མཁན་གནོད་པ་སྐྱེལ་མཁན་འདི་ང་ལ་རྩ་བ་ཉིད་ནས་མེད་རེད་བ། ད་ག་སེ་ན་ནག་པོ་བྲིས་མཁན་འདི་ཚོ་ང་ནམ་ཡང་འདི་དགྲ་བརྩི་གི་མེད་རེད་བ། ཁྱེད་རང་ཚོ་ང་ག་རེ་ཡོད་པ་དེ་མི་འདུག་ཚང་མ་ཁྱེད་རང་ཚོ་དྲིན་ཆེན་རེད། ལྟད་མོ་ལྟ་བ་ཙམ་གྱིས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལགས། ཨ་ནི་ད་ག་ནང་བཞིན་ད་རིན་པོ་ཆེན་གྱི་ལྟད་མོ་འདི་ཚང་མ་སྒུག་ནས་བསྡད་རོགས་བྱེད། ཨ་ནི་མགྱོགས་པོ་ད་འདུག་སེ་སླེབས་རེད་ཤག་ཀ་མིང་སུན་ལ་སྟོན་འདུག་ཁ་སང་པི་རི་མེར་བྱེད་རྒྱུ་འདི་ལ་ལྟད་མོ་ཆ་ཚང་སྟོན་ཚར། གཞན་མ་ང་ལྟ་ཡ་རག་གོ་རོ། ཡིན་པ་ཡིན་ནའི་ཁོང་གིས་ད་ག་རེ་གསུངས་སོང་ལབ་ན། ད་ལྟ་སབ་ཊའི་ཊལ་ཡོད་ར། སབ་ཊའི་ཊལ་ལབ་ན་ཁྱོད་ཚོ་འགོ་ཚུགས་གང་བ་ལ་ཡི་གེ་ཐོན་ཡས་ཞུ་བ། ཡི་གེ་ཐོན་ཏེ་ང་ཚོ་ལྟད་མོ་འཁྲབ་རྒྱུ་དེ་བོད་སྐད་ནས་འཁྲབ་ཡོད་ར་བ། བོད་སྐད་ནང་འཁྲབ་ཡོད་དུས་ཨ་ནི་རིན་པོ་ཆེ་ལ་གཟིགས་མཁན་ནང་ཆོས་ལ་དེ་དབྱིངས་ཡོད་མཁན་ལབ་ཀྱི་ར་བ། ཨ་ནི་ནང་ཆོས་ལ་དད་པ་ཡོད་མཁན་ད་ཕྱོགས་མཐའ་གང་ག་བ་ག་ས་ནས་ཡོད་ར་བ། རྒྱ་ནག་ནས་ཡོད་རེད། ཇ་པན་ནས་ཡོད་རེད། ཀོ་རི་ཡ། རྒྱ་གར་ག་བ་ག་ས་ནས་ཡོད་དུས་ཨ་ནི། སབ་ཊའི་ཊལ་ལབ་ཀྱི་ར་བ། ཡི་གེ་ཐོན་དེ་རིན་པོ་ཆེ་གིས་ད་འདི་སྒང་ཏོག་ཙམ་ལས་ཀ་ལྷག་ཡོད་ས་རེད་ཡ། འདི་སྒང་ལ་རྒྱ་སྐད་བྱས་ད་ག་ནང་བཞིན་དབྱིན་སྐད་ཡོད་ཡ། འདི་རེ་གཉིས་ཡི་གེ་འདི་ཚར་ཚར་ན་ཨ་ནི་ཁོང་གིས་མགྱོགས་པོ་འདི་ལྟད་མོ་འདི་སྟོན་རེད་ཤག་ཨ་ནི་ང་རང་འགྲོ་ན་དཔེ་ད་ལྟ་ཨེག་སའི་ཊེཌ་བྱས་ནས་བསྡད་ཡོད། ཨ་ནི་བརྙན་ཐུང་ད་ག་ཚོད་མིན་ཚང་མ་ལོ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད། ཁྱོད་རང་ཚོ་སྐུ་ཚེ་རིང་། ཨ་ནི་བོད་རང་ཚོ་མགྱོགས་པོ་ཐོབ་པའི་རེ་བ་ཡོད། ཨ་ནི་བོད་རྒྱལ་ལོ། ཚང་མ་ལོ་ག་བ་ཡོད་ན་སེམས་པ་བཟང་པོ་བྱེད་རོགས་བྱེད། འོ་དེ་ལ།